གུས་ཤིང་བརྩེ་བའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་ནི་2025 སྤྱི་ཟླ་5 པའི་ཚེས་20 རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་བོད་ནང་བྱུང་བའི་གནས་ཚུལ་སྐྱོ་པོ་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཡིན། གློ་བུར་དུ་བོད་ཀྱི་རིག་རྩལ་སྒྱུ་རྩལ་འཁྲབ་སྟོན་པ་མཁས་ཅན་རྒན་བཀྲ་ཤིས་དོན་གྲུབ་ལགས་ཁོང་མདང་དགོང་དགོང་དག་ཡིན་པ་རྒྱ་གར་གྱི་ཆུ་ཚོད་དང་པོ་གཉིས་པ་དེ་བར་ལ་གོ་ཡ་བྱས་པ་ཡིན་ན། ཨ་ནི་འཁྲབ་སྟོན་པ་མཁས་ཅན་བཀྲ་ཤིས་དོན་གྲུབ་ལགས་ཁོང་འདུག་ཟེར་ནས། དགུང་ལོ་71 ལ་ཨ་ནི་སྙུང་གཞི་ལྗིད་པོ་ཅིག་ཕོག་རྗེས་ཚེ་ལས་འདས་བཞག་ཞུ་ཡ་ཡིན། ཁོང་ཆ་མཚོན་པ་ཡིན་ན་ཨ་ནི་ང་རང་ཚོ་བོད་ནང་ལ་ཡིན་པ་ཡིན་ན་སྐད་གྲགས་ཤིན་ཏུ་ཆེ་བའི་འཁྲབ་སྟོན་པ་ཅིག་རེད་པ། སྤྱིར་བཏང་ད་བཀྲ་ཤིས་དོན་གྲུབ་ལགས་ལབ་ཡིན་ན་མང་པོ་ཅིག་མཚན་དེ་ཡིན་ན་གསར་པ་ཞིག་ཡིན་གྱི་རེད། ཡིན་ནའི་ལས་རབ་གསལ་ལྷག་པ་ལགས་ཞུས་པ་ཡིན་ན་ཨ་ནི། ལྟོ་ལ་གཏོང་ཚོད་མ་བྱས་ན་རང་སྡུག་རང་གིས་ཉན་པ་འདུག་ཨ། ཞོ། རབ་གསལ་ལྷག་པ་ལགས་ཞུས་པ་ཡིན་ན་ཨ་ནི་ཚང་མས་ངོ་ར་ཞིག་མཁྱེན་གྱི་རེད་པ། ད་ང་ཚོ་ཆུང་ཆུང་ནས་བྱས་དམིགས་བསལ་ལྷ་ས་དེ་བ་འཚར་ལོངས་བྱུང་རྒྱུ་བུ་དེ་ཚོ་ཡིན་པ་ཡིན་ན། ཆུང་ཆུང་ནས་ཁོང་གི་གཏམ་བརྗོད་བལྟས་རྗེས་ཡིན་པ་ཡིན་ན་འཚར་ལོངས་བྱེད་རྒྱུ་ཞིག་རེད་པ། བྱས་ཙང་དམིགས་བསལ་གྱི་ད་སྤྱི་ལོ་1992 ནང་ལ་ཡིན་པ་ཡིན་ན་ཁོང་གི་འཁྲབ་སྟོན་སྐད་གྲགས་ཆེ་ཤོས་དེ་ཡིན་པ་ཡིན་ན་རབ་གསལ་ལྷག་པ་ལགས་ཟེར་བ་གཏམ་བརྗོད་དེ་འཁྲབ་རྗེས་ཡིན་པ་ཡིན་ན་མི་མང་མང་པོ་ཅིག་ཁོང་ངོ་ཤེས་པ་རེད་ལ་ནི་སེམས་ནང་བག་ཆགས་ཆེན་པོ་ཞིག་རག་བཞག་པ། དེ་ནང་བཞིན་ཁོང་ཡིན་པ་ཡིན་ན་ལས་གཏམ་བརྗོད་དེ་འཁྲབ་རྗེས་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་པ། ཁོང་ཡིན་པ་ཡིན་ན་ཁ་སང་དེ་བ་ཅིག་ལ་སྙུང་གཞི་དྲག་པོ་ཅིག་ཕོག་བྱས་ལྗིད་པོ་ཅིག་ཕོག་བྱས་ཡིན་པ་ཡིན་ན་ཨ་ནི་སྤྱི་ཟླ་5 པའི་ཚེས་18 དེ་བ་ལ་ཡིན་པ་ཡིན་ན་འདུག་བྱས་ནས་གྲོངས་སོང་གསུངས་འདུག་ཨ། འདུག་དགོངས་པ་རྫོགས་བཞག་རེད་པ། ཁོང་གི་ད་འཁྲབ་སྟོན་གྱི་ལས་དབང་འདི་ག་འདྲས་བྱས་ནས་འགོ་བཙུགས་པ་རེད་ཞུས་པ་ཡིན་ན། ཁོང་ཡིན་པ་ན་སྤྱི་ལོ་1956 ལོ་ལ་ལྷ་ས་ལ་འཁྲུངས་རྒྱུ་རེད་ཤག་རེད་པ། ཡིན་ནའི་ཁོ་རང་གི་ཕ་ཡུལ་འབྱོར་བ་པཱ་ལགས་ཨ་མ་ལགས་ཁོ་རང་ཚོ་འཁྲུངས་ས་དེ་ཡིན་ན་མཚོ་སྔོན་རེད་ཤག་རེད་པ། ཆིང་ཧའེ་ཟེར་འདུག་བ། ང་ཡིན་ན་སྐྱེས་ས་རང་བྱས་ན་ལྷ་ས་སྐྱེས་མ་གཏོགས་ཕ་ཡུལ་དེ་འདི་རེད། མཚོ་སྔོན་ནས། ཨོ། མཚོ་སྔོན། མཚོ་སྔོན། མཚོ་སྔོན་ག་ཟེར་རེད། མཚོ་སྔོན་ཨ་ད་ཧོང་ཀྲུང་ཤན་ཟེར་གྱི། ཨོ། རྗེ་སྒམ་པོ་ཨ་དོན། རྗེ་སྒམ་པོ་རྒྱབ་ལོགས་དང་རྒྱབ་ལོགས་དང་། ཨོ་རེད། སློབ་གྲོགས། འོ་འདུག་བྱས་ཁོ་རང་འཁྲུངས་ས་དེ་ལྷ་ས་ཡིན་དུས་ཙམ་པ་ཡིན་པ་ན་འཛིན་རིམ་གསུམ་པ་བར་དུ་སློབ་སྦྱོང་གནང་བཞག་རེད་པ། འཛིན་གྲྭ་གསུམ་པ་བར་དུ་སློབ་སྦྱོང་གནང་བྱས་ཡིན་པ་ན་འཛིན་གྲྭ་གསུམ་པ་ལ་སླེབས་དུས་ཙམ་པ་ཁོ་སློབ་གྲྭ་ནས་མར་ཐོན་བཞག་སློབ་གྲྭ་ནས་ཐོན་བྱས་ཡིན་པ་ན་ཁོ་རང་ཞིང་ལས་ཞིང་པ་རེད་འདུག་པ། པཱ་ལགས་ཨ་མ་ལགས་དེ་ཚོ་ཞིང་པ་ཡིན་དུས་ཙམ་པ་ཞིང་ལས་གནང་བྱས་བཞུགས་དུས་ད་ཁ་ལག་ཟ་ཡ་མེད། གྲོད་ཁོག་ལྟོགས་བྱས་ཨ་ནི་འཚོ་བ་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་པ། དམིགས་བསལ་གྱིས་ནི་ཁོ་རང་གི་ཨ་མ་ལགས་དེ་འདུག་བྱས་ནས་ཚེ་འདས་པ་དང་དེ་ནས་པཱ་ལགས་ཡིན་པ་ན་ལས་ད་ཁྱིམ་ཚང་འགན་འཁྲི་འཁྱེར་བྱས་ཨ་ནི་ཞིང་པ་ཅིག་ཡིན་དུས་ཙམ་པ་ཡིན་པ་ན་ད་ཁ་ལག་ཟ་ཡ་མེད་བྱས་འཚོ་བའི་ཐོག་ལ་དཀའ་ངལ་མང་པོ་འཕྲད་རྒྱུ་ཅིག་རེད་ཤག་བྱས་ཙང་ཁོ་རང་ཆུང་ཆུང་ནས་དམག་མི་ཅིག་འཛུལ་ཡ་རག་ན་བསམ་གྱི་འདུག་རེད་པ། དམག་མི་འཛུལ་བ་ཡིན་ན་ཨ་ནི་སྤུ་གུ་སོང་ཙང་ད་ཁ་ལག་ཅིག་གྲོད་ཁོག་རྒྱགས་པ་ཅིག་ཟ་ཡ་རག་ཆོག་བསམ་བྱས་ཡིན་པ་ན་དམག་མི་འཛུལ་ག་ཐད་ཤག་ཡིན་ནའི་ལས་དམག་མི་འཛུལ་ས་ལ་ཡིན་པ་ན་ཁོ་རང་ཚུད་མི་འདུག་རེད་པ། མ་ཚུད་བྱས་ཡང་བསྐྱར་ཅིག་ཐབས་ཤེས་བཏང་ག་ཐད་ཤག་ཁོ་རང་དམག་མི་འཛུལ་ཡས་ཀྱི་གནས་ཚུལ་འདི་པཱ་ལགས་གོ་དུས་ཙམ་པ་ཡིན་པ་ན་པཱ་ལགས་ཀྱིས་ལམ་སང་ད་དམག་མི་འཛུལ་མི་དགོས་ཞེས་གཤེ་གཤེ་བཏང་ཉེས་རྡུང་བཏང་བྱས་ཡིན་པ་ན་ཕར་གྲོང་གསེབ་ལ་ཕར་རང་འཇགས་ཁྲིད་གནང་ཤག་གྲོང་གསེབ་ལ་ཡིན་པ་ན་ཁོ་རང་ད་ལོ་9 ཟེར་བ་གྲོང་གསེབ་ལ་འདུག་བྱས་ནས་འཚོ་བ་ཞིང་པའི་འཚོ་བ་སྐྱེལ་བཞུགས་ཤག་ཟེར་བ། པཱ་ལགས་མཉམ་དུ་ཡིན་པ་ན་པཱ་ལགས་ཆ་མཚོན་པ་ཡིན་ན་ཁྱིམ་ཚང་འགན་འཁྲི་ཚང་མ་ལོ་ཁོ་རང་གི་དཔུང་པའི་སྒང་ལ་ཟགས་བསྡད་བྱས། ད་ཆུང་ཆུང་ནས་ནི་པཱ་ལགས་ལ་རོགས་པ་བྱས། ད་ནང་ལ་ཨ་མ་ལགས་གྲོངས་ཚར་དུས་ཙམ་པ་ཡིན་པ་ན་པཱ་ལགས་ཀྱིས་རོགས་པ་གནང་ཡ་ཆེད་དུ་ཡིན་པ་ན་ཁོ་རང་གིས་ཞིང་ལས་དང་ཚང་མ་གནང་གི་ཡོད་གསུངས་འདུག་བ། བྱས་ཙང་ཁྱིམ་ཚང་གི་ཆེད་དུ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་གནང་ཤག་རེད་པ། ལོ་9 བྱས་ནས་ཞིང་པའི་སྤུ་གུ་བྱས་ནས་འདུག་བྱས་ནས་འཚོ་བ་སྐྱེལ་བཞུགས་ཤག་འཁྲབ་སྟོན་གྱི་ལམ་བུ་དེ་ལས་དབང་དེ་ག་འདྲས་འགོ་བཙུགས་འདུག་ལབ་ཡིན་ན་སྤྱི་ལོ་1976 ལོ་ལ་ཡིན་པ་ན་གྲོང་གསེབ་དེ་བ་ལ་དེ་འདྲའི་གཞས་འཁྲབ་ཡས་དང་དེ་འདྲའི་དགའ་པོ་ཡོད་རྒྱུ་སྤུ་གུ་འདྲ་མང་པོ་ཡོད་རེད་པ། དེ་ཚོ་ལ་འདྲའི་ཚོགས་པ་ཅིག་སླེབས་ཤག་རེད་པ། གྲོང་གསེབ་ལ་ཡིན་པ་ན་ཚོགས་པ་དེ་ཡིན་པ་ན་ད་ལྟ་གཏམ་བརྗོད་འཁྲབ་ཡས་དང་ཟློས་གར་འཁྲབ་ཡས་ཀྱི་སྤུ་གུ་འདྲ་བསྡུ་རུབ་བྱེད་ག་སླེབས་ཤག་རེད་པ། གྲོང་གསེབ་ལ་ཡིན་པ་ན་རྒན་ལགས་ཁོ་རང་ཡིན་པ་ན་བཟོ་ལྟ་དེ་ཚོ་ཡིན་པ་ན་རེད། དམིགས་བསལ་གྱི་མིག་སྤུ་དེ་མཐུག་པོ་ཞེ་པོ་ཅིག་འདུག་ཨ་ནི་འོ་དེ་ཡིན་པ་ན་ཅིག་དམིགས་བསལ་རེ་ཞིག་མཐོང་བྱས་ཡིན་པ་ན་ཁོང་ལ་གོ་སྐབས་དེ་རག་ཤག་རེད་པ། གོ་སྐབས་རག་དུས་ཙམ་པ་ཡིན་ན་ཁོང་དེ་ལ་ཡིག་ཚད་བཏང་ཤག་ད་གཞས་དང་ནམ་རྒྱུན་གཞས་བཏང་ཡ་དགའ་པོ་ཡོད་གསུངས་འདུག་འཁྲབ་སྟོན་བྱས་དགའ་པོ་ཡོད་གསུངས་འདུག་ཨ་ནི་ཅིག་ཁོ་ཚོས་ཅིག་འཁྲབ་ལབ་ན་འདི་འཁྲབ་ཡས་སུ་ད་ཅིག་བཏང་ལབ་ན་བཏང་ཡས་སུ་བྱས་བྱས་ཡིན་པ་ན་སྤྱི་ལོ་1976 ལོ་ལ་འདུག་བྱས་ན་ཁོ་རང་འཁྲབ་སྟོན་གདམ་གསེས་གནང་ཤག་རེད་པ། སྤུ་གུ་30 ནང་40 ཅིག་ཡོད་རེད་ཟེར་གདམ་གསེས་བྱས་ཤག་བདམས་བྱས་ཡིན་པ་ན་ཁོ་རང་ག་པར་བཏང་འདུག་ལབ་ཡིན་ན་ཁོང་ད་ཟློས་གར་གྱི་འཁྲབ་སྟོན་གྱི་སློབ་སྦྱོང་བྱེད་ག་ཡིན་པ་ན་ཧྲང་ཧའེ་ཤིས་ཅུས་ཞུ་ཡན་ལབ་འདུག་ཧྲང་ཧའེ་གི་ཨ་ནི་ཟློས་གར་གྱི་སློབ་གྲྭ་ཞིག་འདུག་ག་ཁོ་རང་ཚོ་ཨིན་སྐད་ནང་ཞུས་ན་ཧྲང་ཧའེ་ཐི་ཊར་ཨེ་ཁ་ཌེ་མི་ཟེར་འདུག་འོ་འདི་ལ་ཡིན་པ་ན་ཨ་ནི་ལོ་4འི་རིང་ག་སློབ་སྦྱོང་བྱེད་གོ་སྐབས་རག་ཤག་ཟེར་བ། ད་ ལོ་4་དེ་ནང་ལ་ཁོང་གིས་ཡིན་པས་ན་ཁོང་གིས་ག་རེ་འགྲེལ་བཤད་སྐྱོན་འདུག་ལབ་ན་ཁོ་རང་འདུག་ཨེག་ཊིང་ལབ་ར་ལྟད་མོ་འཁྲབ་ཡས་བྱས། དེ་ནས་གཞས་འཁྲབ་ཡས་བྱས། དེ་ནས་ད་མང་པོ་ཞེ་པོ་ཅིག་འདུག་རྒྱ་ཡིག་ཡིན་པས་ན་རེད། དེ་ཚོ་ཚང་མ་སྦྱང་ཡས་ལོ་4་ནང་གོ་སྐབས་རག་ཤག་ཞུ་ཡས་ཡིན། དེ་ནས་ལོ་4་ཚར་བའི་རྗེས་སུ་ཡིན་པས་ན་ལྷ་ས་ལ་རང་འཇགས་སླེབས་བྱས་ཡིན་པས་ན་ཁོ་རང་དང་པོ་མི་སྣ་གཙོ་བོ་འཁྲབ་ཡས་ཀྱི་གོ་སྐབས་རག་མི་འདུག་ར། ཨ་ནི་ཟུར་ཟུར་ལ་འདྲ་ཅིག་འཁྲབ་མཁན་བྱོས་པ་འོ་འདྲ་རེད་ཤག་དེའི་རྗེས་ནས་ཡིན་པས་ན་ད་ཁོ་རང་གི་གཏམ་བརྗོད་ཟློས་གར་འཁྲབ་ཡས་ཀྱི་ནུས་པ་དེ་ཡག་པོ་ཡོད་པ་བྱས། དེ་ནང་བཞིན་གྱི་ག་འདྲ་ཅིག་ཡིན་པས་ན་ནུས་པ་དང་རྩལ་ཡག་པོ་ཅིག་ཡོད་དུས་ཙམ་པ་ཡིན་པས་ན་མི་སྣ་འཁྲབ་སྟོན་གྱི་མི་སྣ་གཙོ་བོ་ལབ་ར་འོ་འདི་གོ་སྐབས་རག་ཤག་དེ་ནས་ཨ་ནི་གོང་དུ་ཞུས་ཚར་བ་ནང་བཞིན་ཕྱི་ལོ་1992་ལ་དངོས་སུ་ད་དམིགས་བསལ་ལ་ལྷ་སར་ཡོད་པའི་ཨ་ནི་མང་ཚོགས་དེ་ཚོའི་སེམས་ནང་ལ་བག་ཆགས་ཆེན་པོ་བཞག་ཡ་དེ་ཡིན་པས་ན་ཁོང་གི་གཏམ་བརྗོད་རབ་གསལ་ལྷག་པ་ལགས་རེད་འདུག་ཞུ་ཡ་ཡིན། ཁོང་ལ་བཅར་འདྲི་ཞུ་རྒྱུ་གི་བརྙན་ཐུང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 ་འདྲ་ཁ་ཤས་ཅིག་གུས་མོས་ཕྱོགས་བསྡུས་བྱས་ཡོད། འོ་འདི་ང་རང་ཚོ་མཉམ་དུ་གཟིགས་ཡ་ཡིན་ད། ཆང་ཁང་མང་ཆེ་ར་མོ་ཆེ་ཁྲིད་པ་ཆང་ཁང་ཞེ་པོ་ཅིག་རེད། ཆང་འཐུང་ས། དེ་འདྲ་ན་ཕྱིན་རྗེས་ག་ཟེར་བས། ད་འཚོ་བའི་ཡིན་ད་ག་གྲོགས་ར། དེ་དུས་ཆང་ཁང་ནང་ཕྱིན་སྒོར་མོ་2་ཆང་ཉོས་དང་རྒྱག་ས་ཡོད་རེད། ཆང་འཐུང་ཚར་ནས་ཕར་ཚུར་ངོ་ཤེས་ཚར་བ། རང་གིས་ང་ཅིག་རྒྱག་ངས་རང་ཅིག་རྒྱག་ད་ངོ་ཤེས་ཆགས་ཚར་བ། ཡ་ཡོང་དུས་ངོ་མ་མི་དེ་ཨིན་ཊ་རེ་སི་འདུག་ཨ་བསམ་སོ་སོ་སླེབས་པ་ན། ཡ་ད་ཆང་བཏུང་བྱས་ཨོ་སི་ཁྲོ་དུས་མི་དེ་སྐད་ཆ་བཤད་དུས་དང་དེ་ཨིན་ཊ་རེ་སི་བཏང་གི་ཨ་བསམ། ག་ཅིན་ཟི་སོང་ན་བཟོ་ལྟ་ཨིན་ཊ་རེ་སི་བྱེད་ཀྱི་ཨ་བསམ། ང་སོ་སོ་ཟིན་བྲིས་དེ་རྒྱབ་བྱས་ཨ་ནི་དུ་བ་བྱས་བྱས་ཨིན་ཊ་རེ་སི་ཐེངས་མ་བདུན་རེ་ཕྱིན་པས། མི་གང་ག་ག་ནས་དེ་ནས་ཅིག་བྱས་པ་ནས་བྱས་གང་རྡོག་རྡོག་བཟོས་བྱས། མི་བདུན་ཅིག་ག་ནས་རྡོག་རྡོག་བཟོས་རབ་གསལ་ལྷག་པའི་ཟུར་གང་དེ་སྐྱེས་སྡིངས་ཆའི་སྒང་ལ་འོ་མི་དེ་ཁྲོམ་རྒྱུ། 了解，手术成功了。 མི་ཚེ་དེ་ཡང་ག་ཚོད་རེད་ད། བྲིས་སོང་ད་ང་། ངས་ལས་ཀ་དེ་བྱས་པའི་གྲུབ་འབྲས་ཐོབ་སོང་། མཚམས་འདི་སོང་གི་ལོ་120་ཚར་ད་ཡ། ལོ་གསར་སྐྱིད་པོ་བཏང་འདི་སོང་གི། ཡིན་ནའི་ལོ་གསར་སྐྱེལ་མཚམས་དེ་ལས་བྱུང་མ། ཡིན་འདྲ་རེད་མི་འདུག་ཡ་ད་ད་ལོ་ང་ཚོ་ཡང་མ་བྱས་པས་ན་ཡ་ཧེ། མང་ཚོགས་དེ་སྙིང་རྗེ་ཨ་སང་ས་རེད་དྲན་གྱི་འདུག་པ། མང་ཚོགས་ཚང་མ་རེ་སྒུག་བྱས་ཡོད་རེད། རེ་སྒུག་བྱས་བསྡད་ཡོད་རེད་པ། བརྙན་འཕྲིན་ལས་ཁུངས་ཁོང་ཚོ་ག་བ་རྒྱག་དགོས་རེད། འགྲིག་གི་ད་ད་ལོ་ཡོང་མི་འདུག་ན་ཨ་ཙི་སྐྱོན་དེ་མ་སོང་ད་མང་ཚོགས་དེ་ག་སྙིང་རྗེ་ས། ཁོང་ཚོས་ཨིན་འདྲས་ལབ་ད་ནི་སུ་གཅིག་བྱེད་ཀྱི། ནང་ཚང་ཁས་ལེན་ཡིན། ཨ་ནི་འོ་འདྲས་ཟེར་ད་ལོ་ལྟར་འདྲས་ཟེར་ད་མང་ཚོགས་དེ་ག་དངོས་གནས་ཡིན། ང་ཚོའི་གཟིགས་མོ་ལྷན་རྒྱས་དང་དཔེ་མི་སྲིད་ཡག་རེད་ད། ལོ་འདི་འདྲ་མང་པོ་ན། དཀའ་ལས་ཀྱི་སྣང་བ་ཞིག་ཨ་མྱོང་། 2010་ལོ་ལ་སྤུ་གུ་ལོ་18་སླེབས་དུས་གོམ་པ། ཨ་ནི་ག་ཚོད་ཐོབ་རྒྱག་དགོས་རྒྱག་པ་དང་། ཧ་གོ་ཡ་མེད་པའི་ན་ཚ་ཅིག་རེད་ཅིང་། དེ་དུས་ཡིན་ང་ཚོ་བོད་ཀྱི་མཚན་ཚོགས་དེ་གྲ་སྒྲིག་བྱས་པའི་སྒང་ཡིན་པ་ཞུ། འཁྲབ་སྟོན་གང་ག་ཚར། ང་རང་ཚོ་གཉེན་སྒྲིག་པར་གང་ག་བརྒྱབ་ཚར་དུས་གོམ་པ། སང་ཉིན་ད་ག་ལོ་གསར་ཚེས་གཅིག་རེད། རྒྱ་ནག་ལ་ལོ་གསར་ཚེས་གཅིག་ལ་ཕྱིན་པས། པེ་ཅིང་གི་དེ་ལས་ཀྱི་302་སྨན་ཁང་ལ་ལས་བསྡད་པས། དེ་དུས་གོམ་པ་ཨ་ནི་ན་ཚ་དེ་ཧ་མ་གོ་བ་བྱས། ཞུ་བ་མི་ཨེམ་ཆི་ལགས་ཟེར་དུས་ད་རེས་སྤུ་གུ་དེ་ལས་མ་ཁྲིད་ཡོང་མ་ད་ཡར་ལོག་ཐུབ་མ་རེད་ཟེར། ལས་བྱས་བྱས་ནས། དེ་ག་སོ་ར་ང་ཚོ་ཚབས་ཆེན་གྱི་ཉལ་ཁང་དེ་ནང་དེ་ཡར་སྤོས་པ་རེད། ལོ་18་ཕི་ནང་ཉིན་25་བསྡད་པ་རེད། ཉིན་25་བསྡད་དུས་གོམ་པ། ངའི་ཨ་ཅག་ལགས་ད་རེས་སྨྱོ་སྨན་སོགས་ཆགས་སོང་། ཨ་ནི་ཚེ་ནག་པོ་སྐྲ་དེ་ཡོད་ཕ་ཅིག་གིས་ནི་ང་སྤུ་གུ་མ་བསྡད་ན་སྒེའུ་ཁུང་ནང་ནས་མར་མཆོང་གི་ཡིན་ཟེར། ཐོག་སོ་14་དེ་ཁང་པ་དེ་ལ་ཅི་ཞིག་མར་མཆོང་གི་ཡིན་ཟེར་རེ་སྲིད་པོ། ཉིན་མོ་བརྒྱད་འགྲོ་དུས་མ་གཞི་ནས་ད་ཨ་ཅག་ལགས་ག་པར་ཡོང་བྱས། ན་ཚ་ག་འདྲ་ཡིན་པས་གཞི་ནས་ཧ་གོ་སོང་། ཨ་ནི་བྱས་བྱས་ནས་ན་ཚ་དེ་ཡོད་པ། ཨ་ནི་འོ་དེ་གས། ཨ་ཅག་ལགས་དེ་གས་ཅང་ཁབ་རྒྱག་ཨ་ནི་ཨ་ཅག་ལགས་ལོག་ཆོག་གི་རེད། བཀའ་འདྲི་ཞུས་པ། ལོག་ཆོག་གི་རེད་ད། ཨ་ལ་ཨ་ང་མ་ཐོན་ད། གནམ་སྐོར་ར་བལྟས་ཅིག་ངུས། ང་ཡིན་ན་སྐྱེས་ས་རང་བྱས་ན་ལྷ་སར་སྐྱེས་མ་གཏོགས་ཕ་ཡུལ་དེ་འདི་རེད། མཚོ་སྔོན་ནས། ཨོ། མཚོ་སྔོན། མཚོ་སྔོན་རེད། མཚོ་སྔོན་གང་ས་རེད། མཚོ་སྔོན་ཨ་ད་ཀོང་ཀྲུང་ཤན་ས་རེད། ཨོ། རྗེ་སྒམ་པོ་ཨ་དོན། རྗེ་སྒམ་པོ་གི་རྒྱབ་ལོགས་དང་རྒྱབ་ལོགས་དང་། ཨོ་རེད། སློབ་གྲོགས་དེ་གི་ནང་ལ་མང་ཆེ་འཁྲབ་ཡག་ཡག་པོ་ཡོད་རྒྱུ་མཚན་ག་རེ་ཟེར་ན། གང་ག་ལོག་ཞིང་པ་ནས་ཡོད། འཚོ་བའི་རྨང་གཞི་དེ་ཡག་པོ་ཡོད་པ། སློབ་གྲྭ་འགྲོ་དུས་ནས། རེད། ཞིང་ལས་དཔེར་ན་ང་ཆ་བཞག་པ་འཚོ་བ། ཨོ་ཞིང་པའི་ནང་ལོ་9་བསྡད་པ། ཨོ། ད་ངས་དེ་ནང་གི་གང་ག་ཤེས་ཀྱི་རེད་པ། ཞིང་ལས་ལས་དེ་ག་ཨོ་ཧོབ་སློབ་གྲྭ་ཅིག་ཡང་སློབ་གྲྭ་ནས་ཡར་ཅིག་ཡོང་དུས་གོ་པ། འཚོ་བ་འདི་ག་དེ་ཇི་མ་རེད་པ། རེད། བྱས་ཙང་སྡིངས་ཆའི་སྒང་ལ་ད་གྲོང་གསེབ་པཱ་ལགས་སོགས་འདི་དག་འདི་འདྲའི་འཁྲབ་པ་བྱུང་ན་སྣང་དག་པོ་རེད་མ་རེད། ཨོ་རེད། འཚོ་བ་གི་ཉམས་མྱོང་། བྱས་ཙང་། ད་ད་ལྟའི་སློབ་གྲྭ་ཡིན་ན། རེད་རེད། སློབ་གྲྭ་ཕྱིན་སློབ་སྦྱོང་བྱས་མར་ཕྱིན་ཁ་ལག་ཟས་ཡང་འཛིན་གྲྭ་ནང་ཡང་སློབ་སྦྱོང་། འཚོ་བ་ཉམས་མྱོང་ཞེ་དྲག་མ་རེད་ཡ། རང་གིས་རང་ལ་མ་བལྟས་ན་རང་སྐྱོན་རང་གིས་མཐོང་བ་དཀའ། ལྷན་རྒྱས་ཚོ། ཁྱེད་རང་ཚོ་ད་རེས་ང་ཚོའི་སྤྱི་ཚོགས་འཚོ་བའི་མེ་ལོང་དེ་གཅིག་གཟིགས་དང་། འོ་གོང་དུ་ཨ་ནི་ཁྱེད་རང་ཚོས་གཟིགས་པ་ནང་བཞིན་ཁོང་གིས་ཨ་ནི་འགྲེལ་བཤད་སྐྱོན་གནང་སོང་། དམིགས་བསལ་གྱི་རབ་གསལ་ལྷག་པ་ལགས་འཁྲབ་གནང་དུས་ཙམ་པ་ཡིན་པས་ན་ད་ལྟ་ར་མོ་ཆེ་གི་གཡས་གཡོན་དུ་བ་ཉི་མ་ང་ཚོ་ཆུང་ཆུང་དུ་ཡོད་རེད། ཆང་ཁང་ནས་མང་པོ་ཞིག་ཡོད་རེད་བ། ཁོ་རང་ཚོ་འོ་དེ་ཚོ་ནང་ལ་བདུན་ཕྲག་གཅིག་གཉིས་ཤིག་སློབ་སྦྱོང་གནང་བྱས་ཟིན་ཐོ་བརྒྱབ་བྱས་ཡིན་པས་ན་མི་དེ་དང་པོ་ཡར་སླེབས་དུས་ག་འདྲས་ཡིན་མེད་ད། དེ་ནས་ཆང་འཐུང་ཨ་ནི་ར་བཟི་དུས་ཙམ་པས་ཅིག་སྤྱོད་པ་ལ་མ་རེད་བ། གཟུགས་པོའི་ཅིག་འཁྱེར་སོ་ཡོད་མ་རེད་པས། ག་འདྲས་ཡིན་མེད་ད་སྐད་བཤད་སྟངས་དང་དེ་འདྲ་ཚོ་བརྟག་དཔྱད་གནང་བྱས་ཡིན་པས་ན་ཁོ་རང་ཟིན་ཐོ་བརྒྱབ་བྱས་ཡིན་པས་ན་རབ་གསལ་ལྷག་པ་ལགས་དེ་འདུག་སེ་འཁྲབ་ཡིན་གསུངས་འདུག་བ། འཁྲབ་སྟོན་པ་ཅིག་ཆ་མཚོན་པ་ཡིན་ན་དངོས་ཡོད་གནས་ཚུལ་ནང་ལ་གཞི་བཞག་བྱས་ཡིན་ན་ཨ་ནི་བསླབ་བྱ་ལེན་ཡ་དང་དེ་ནང་བཞིན་གྱི་སྦྱང་མང་པོ་ཞེ་པོ་ཅིག་སྦྱང་ཡ་ཡོད་ཟེར་བ། ཨ་ནི་རྒན་ལགས་ཡོད་འདུག་སེ་མཉམ་སྤྱོད་གནང་སོང་ང་། འོ་འདྲ་རེད་ཤག་ཁོ་རང་ཚོ། ཨ་ནི་དེ་ནས་ད་ལྟ་དྲ་གྲགས་པ་ཟེར་བ་སྤྱི་ཚོགས་དྲ་ལམ་ནང་ལ་ཁོང་ལ་དགའ་པོ་གནང་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཞིག་འདུག་པ། ཁོ་རང་ཚོས་ད་རྒན་ལགས་ཁོང་དགོངས་པ་རྫོགས་ཚར་བའི་རྗེས་སུ་སོ་སོའི་བསམ་ཚུལ་མཉམ་སྤྱོད་གནང་རྒྱུ་གི་བརྙན་ཐུང་ཁ་ཤས་ཤིག་གུས་མོས་ཕྱོགས་བསྡུས་བྱས་ཡོད། འདི་གཅིག་ཚོ་ང་ཚོ་ཅིག་གནས་སྐྱོད་ཅིག་ཉེ་བསྡད་ཡོད། དངོས་གནས་ཡིན། དོ་དགོང་ཡིན་ན་ཨ་ནི་མ་ཎི་ར་ཅིག་བསགས་ཅིག་བསྡད་དེ་ཡོད་དེ་ཡ། ཨ་ནི་སེམས་ནང་ལ་ཡ་མ་སྐྱིད་པ་དང་སྟོང་ལྷང་ལྷང་ར་ཅིག་འདུག་ཨ་ནི་ཉི་མ་ད་ང་ཚོའི་སྤོ་ལགས་ཀྱིས་གསུང་ཡ་ལ་ཡ་མི་ཕར་ཚུར་ནད་སྐྱེལ་ག་འགྲོ་དུས་ཙམ་པ་ཡ་ཨ་ནི་རྟ་ཞོན་བྱས་ཉིན་མཚན་གསུམ་བཞི་དེ་འདྲ་འགྲོ་ཡོད་རེད་གསུང་གི། ཨ་ནི་དེའི་རྗེས་དེ་ཡ་ཨ་ནི་མི་སུ་གཅིག་སེམས་ནང་ལ་ཡ་བསམ་མྱོང་མེད་པའི་ཨ་ནི་ཡ་མཚན་ཤིན་ཏུ་ཆེ་བའི་ཨ་ནི་མི་ཕར་ཚུར་མཐོང་ཡ་མེད་ན་ལོག་གི་སྐད་ཆ་ཕར་ཚུར་ལན་སྐྱེལ་ཡོད་པའི་ཨ་ནི་ཁ་པར་ཟེར་དེ་ཐོན་འདུག་ག་དེ་ནས་ད་ལྟའི་ང་ཚོའི་དུས་རབས་འདིའི་གོང་གི་ཨ་ནི་ད་ལོ་ངོ་20་ཙམ་ཅིག་ལ་ཡ་ཨ་ནི་ཁ་པར་དང་གློག་བརྙན་ཨ་ནི་མི་མི་རེ་ཟེར་ལྟད་མོ་ལྟ་ཡ་ཨ་ནི་དཔེ་ཆ་ཤ་ཉིན་རྒྱུ་ལོག་གི་རེད། དེ་ནི་ཤི་ར་བྱེད་བྱེད་དུ་རེད་ལ་དེ་ལྟད་མོ་ལྟ་ཡ་དུས་ཙམ་པ་ཨ་ནི་ཆ་ཚང་གི་དེ་ན་ལྟད་མོ་ལྟ་ཡ་ལ་ཡ་དགའ་པོ་བྱེད་ཀྱི་ཡོད་རེད་ཟེར་འདུག་ག་དེ་ནས་ལྟད་མོའི་ནང་ན་ལ་ཡ་ཨ་ནི་ང་ཚོའི་ཏེན་ཧྲི་སྟོན་རེད་པ། ད་ལྟ་ང་ཆུང་ཆུང་གི་དུས་ཙམ་པ་ཡ་ཏེན་ཧྲི་ནང་ལ་ཡ་དགོད་བྲོའི་གཏམ་གླེང་ལྟ་ཡ་ལ་ཡ་ཧ་ཅང་གི་དགའ་པོ་ཡོད། དགའ་པོ་ཞེ་དྲག་ཡོད། ཁོ་ན་ཚོ་དགོད་བྲོའི་གཏམ་གླེང་ལྟ་ཡ། འདི་ནང་ནས་ཨ་ནི་ད་ལྟའི་ཁོ་རང་ཡིན་ན་ལོག་གི་དངོས་གནས་དྲང་གནས་མི་མང་པོ་ཅིག་ལ་ཡ་དགོད་བྲོ་པོ་དང་ཆོབ་ཚ་པོ་སྤྲོ་སྣང་མང་པོ་ཅིག་སྤྲད་གནང་ཡོད་རེད་ལ། ཨ་ནི་ཁོ་རང་ང་ཚོའི་ངོས་ནས་ཆ་བཞག་པ་ཡིན་ན་མིག་དཔེ་ལྟ་སའི་མི་སྣ་ཡག་པོ་ཅིག་རེད། འདི་མ་ཚད་ང་རའི་སེམས་ནང་ནས་ཆ་བཞག་ན་ལོག་གི་ཁོ་རང་ཡིན་ཡ་མི་ལུས་གཉིས་པ་དེ་ཡོད་རེད་བསམ་གི། ཨ་ནི་མི་ཆ་ཚང་ལོ་ཨེ་འདྲས་རེད་ད། དོ་དགོང་ངས་ཁྱེད་རང་ཚོ་ལ་ཡ་དེ་འདྲས་སེ་མ་སྐད་བཤད་ག་ཅིག་ཡོད་རེད་དེ། ང་ཡང་སང་ཉིན་བསྡད་རོགས་ཡོད་མེད་བཤད་ཚོད་ཐིག་ཡས་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་གིས་མ་ཎི་རེ་ཡིག་དྲུག་རེ་རེ་འདོན་རོགས་གནང་། ཐུགས་རྗེ་གནང་། མ་ཎི་པདྨེ་ཧཱུྃ་ཧྲཱིཿ། མ་ཎི་པདྨེ་ཧཱུྃ་ཧྲཱིཿ། དྲ་བ་འདིའི་ནང་ལ་ཡ་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་དྲ་བ་འདི་ལྟ་མཁན་ཆ་ཚང་གིས་མ་ཎི་གང་མང་ཅིག་དང་སྨོན་ལམ་གང་མང་ཅིག་མཆོད་མེ་གང་མང་ཅིག་ཕུལ་ཡག་གི་རེ་བ་ཡོད། ང་ཚོ་གི་ཕུལ་དུ་བྱུང་བའི་གི་རྒན་ལགས་ཅིག་སྐུ་གཤེགས་འདུག་ག་ལ། ད་ཁོ་རང་འདྲ་ཅིག་ཡིན་སོང་ན་དངོས་གནས་དྲང་གནས་ང་ཚོ་བོད་མི་ཡོངས་ཀྱི་སེམས་ནང་ལ་ཡ་དྲན་གསོ་མང་པོ་ཅིག་ཡོད་རེད་ལ། ང་རང་ཆུང་དུས་ནས་ཨ་ནི་ཁོ་རང་གི་ལྟད་མོ་དེ་ཚོ་བལྟས་བྱས་འཚར་ལོངས་བྱུང་རྒྱུ་ཡིན། བྱས་ཙང་ཡིན་ན་ང་རང་གི་ནང་མི་དང་དྲ་གྲོགས་ཡོངས་ཡང་ང་རང་གི་རེ་བ་ཞུ་ཡ་ཡོད། ཁྱེད་རང་ཚོ་ཚང་མ་ལ་ཁོ་གིས་མ་ཎི་གང་མང་ཅིག་དང་སྨོན་ལམ་གང་མང་ཅིག་ཨ་ནི་མཆོད་མེ་གང་མང་ཅིག་ཕུལ་ཡག་གི་རེ་བ་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། ད་ཡོངས་ཀྱི་ཡིན་ན་ད་རེས་ཀྱི་གུས་པའི་བརྙན་ཐུང་འདི་གཟིགས་པའི་རྗེས་ལ་ཡིན་ན། མ་ཎི་གང་མང་ཅིག་དང་མཆོད་མེ་གང་མང་ཅིག་འདོན་ཐུབ་ཡས་ཀྱི་རེ་བ་ཆེན་པོ་ཡོད་ལ་བཀའ་དྲིན་ཆེ། གང་ཡིན་ཟེར་ན་ད་ང་རང་ཚོའི་བོད་ཁུལ་དུ་ ཕུལ་དུ་བྱུང་བའི་དགོད་བྲོའི་གཏམ་གླེང་འཁྲབ་གནང་མཁན་གྱི་རྒན་རེབ་གསལ་ལྷག་པ་ལགས་ཁོ་རང་དེ་རིང་ད་ཐུགས་སྲས་ཐོབ་རྒྱལ་ལ་ཡ་སྐུ་ཞིང་ལ་ཐེབས་པ་རེད་ཟེར་འདི་འདྲས་ཐོས་མ་ཐག་ང་རང་གི་སེམས་པའི་ནང་ལ་ཡིན་ན་དངོས་གནས་གྲང་ཏོང་ཏོང་རེ་ཅིག་ཆགས་སོང་། གང་ཡིན་ཟེར་ན་ད་ཁོ་རང་གི་དགོད་བྲོའི་གཏམ་གླེང་རེ་རེ་བཞིན་བལྟས་བྱས་ང་རང་ཆུང་བྱིས་པའི་དུས་ནས་ད་བར་དུ་ཡིན་ན་ད་ཐུགས་སྲས་འཚར་ལོངས་བྱུང་རྒྱུ་དེ་འདྲས་ཅིག་ཡིན། དེ་བས་ཀྱང་ཡིན་ན་ང་རང་དེ་སྔོན་ད་དུས་ད་ཆ་ཆ་བཞག་པ་ཡིན་ན་ང་རང་གི་པཱ་ལགས་དང་ཨ་མ་ལགས་ཁོང་རྣམ་གཉིས་ལོགས་ཀ་གནང་བྱས་མཉམ་དུ་ཡོད་མ་རེད། བྱས་ཙང་སྔོན་མ་པཱ་ལགས་དང་ཨ་མ་ཁོང་རྣམ་གཉིས་མཉམ་དུ་ཡོད་པའི་སྐབས་སུ་ཡིན་ནའི་ང་ཚོ་ནང་མི་འདི་གས་ཧ་ཧ་ཧུ་ཟེར་ཁོ་རང་གི་དགོད་བྲོའི་གཏམ་གླེང་དེ་ཚོ་བལྟས་བྱས་ཡིན་ན་ང་ཚོ་ནང་མི་འདི་གས་ཧ་ཧུ་ཟེར་བསྡད་པ་དེ་ཚོ་ཡིན་ནའི་སེམས་པའི་ནང་ལ་ལྷང་གི་དྲན་གསོས་དུས་དེ་རིང་དངོས་གནས་ང་སེམས་པ་སྐྱིད་པོ་རྒྱུན་ནས་མ་བྱུང་ལ། བྱས་ཙང་རེ་བ་ལ་ཡ་ལྷན་རྒྱས་ཚང་མས་དེ་རིང་ད་ཐུགས་སྲས་བརྙན་ཐུང་འདི་གཟིགས་པའི་རྗེས་ལ་མཆོད་མེ་དང་མ་ཎི་གང་མང་ཅིག་འདོན་ཐུབ་རྒྱུའི་རེ་བ་ཆེན་པོ་ཡོད་ལ། བཀའ་དྲིན་ཆེ། དེ་བས་ཀྱང་ཡིན་ན་ང་ཚོ་ནམ་རྒྱུན་དུ་ཁྱེད་རང་གི་མིག་མདུན་དུ་ཡོད་པའི་མི་དེ་ལ་ཡང་གཅེས་འཛིན་བྱེད་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི། ལྷག་གོང་དུ་བོད་རིགས་སྤུན་ཟླ་རྣམ་པ་ཚོས་སོ་སོའི་བསམ་ཚུལ་མཉམ་སྤྱོད་གནང་པ་ནང་བཞིན། རྒན་ལགས་ཁོང་གིས་རྒན་བཀྲ་ཤིས་དོན་གྲུབ་ལགས་ཁོང་གིས་གཏམ་བརྗོད་མང་པོ་ཞིག་འཁྲབ་གནང་ཡོད་རེད་པ། འཁྲབ་གནང་རྒྱུ་དེ་ཡིན་མིན་ན་དགོད་བྲོ་གད་མོ་ཤོར་ཡ་ཡོད་པ་ནང་བཞིན་དེ་ག་བསླབ་བྱ་ལེན་ཡ་ཡོད་རྒྱུ་ཞིག་རེད་འདུག་ཡང་ད་ང་ཚོ་མང་ཆེ་ཅིག་ཡིན་མིན་ན་ཁོང་གི་གཏམ་བརྗོད་ལྟ་བྱས་ཡིན་མིན་ན་ལོ་གསར་སྐབས་སུ་ཡིན་པའི་དགོང་ཚོགས་སྐབས་སུ་ཡིན་པའི་ནའི་རེད། ནམ་རྒྱུན་གྱི་གཏམ་བརྗོད་ག་འདྲ་ཞིག་ལྟ་ཡོད་དུས་ཙམ་པ་ཡིན་པའི་ནའི་རེད། ཨ་ནི་ཁོང་གི་རྒན་ལགས་ཁོང་གི་གཏམ་བརྗོད་དེ་བལྟས་བྱས་ཡིན་པས་ན་ཨ་ནི་འཚར་ལོངས་བྱེད་རྒྱུ་ཞིག་རེད་པ། བྱས་ཙང་ཨ་ནི་ང་ཚོའི་འཚོ་བའི་ནང་ཡིན་པས་ན་ང་ཚོའི་མི་ཚེ་ནང་ཡིན་པས་ན་ཁོང་གིས་བག་ཆགས་ཤུགས་ཆེན་པོ་ཅིག་བཞག་གནང་ཡོད་རེད་ཞུ་ཡ་ཡིན། འདས་པའི་མི་ལོ་40་ནང་ཡིན་པས་ན་ཁོང་གིས་གཏམ་བརྗོད་ད་འདྲ་མ་འདྲ་ཡོད་རེད་པ། དེ་འདྲའི་73འཁྲབ་ཡིན་གསུངས་འདུག་བ། བཅར་འདྲི་ནང་ཡང་ཁོང་གིས་འདུག་གསུངས་འདུག་བ། གསུང་རྒྱུ་དེ་ཡིན་པས་ན་ད་གུས་མོས་ཁོང་གི་བརྙན་ཐུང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 ་འདྲ་ཕྱོགས་བསྡུས་བྱས་ཡོད། བྱས་ཙང་ང་རང་ཚོ་ད་དྲན་གསོ་བྱས་བྱས་རེད་པ། ཆུང་ཆུང་གི་དུས་དྲན་གསོ་བྱས། ཆེན་པོ་ཆགས་ཚར་ནས་དྲན་གསོ་བྱས། བཙན་བྱོལ་ནང་སླེབས་ཚར་ནས་ལས་ད་ཡང་ཁོང་གི་གཏམ་བརྗོད་དེ་ཚོ་ལྟ་གི་རེད་པ། རྒྱ་གར་ནང་ཡིན་པས་ན། བྱས་ཙང་དྲན་གསོ་བྱས་བྱས་ང་རང་ཚོ་མཉམ་དུ་གཟིགས་གནང་ཡིན་ད། ན་ཆུང་རང་གི་མཚན་ཡང་མེད་འུར་ཞིག་མེད་པས། ང་། དོ་གོ། ད་ཡོང་ནི་ཡོང་གི་མ་རེད། རྒྱ་མོ་ཟེར་བ་བསམ། རྒྱ་མོ། རྒྱ་མོ་ཨེ། རྒྱ་མོ་རྒྱ་རྒྱ་ཨ་ཡོད་ཆོག་དཀོན་མཆོག་རྒྱ་མོའི་བྱང་མོ་ཞེ་པོ་ཅིག་ཡོད་དོ་ད་ཡ། དོ་གོ། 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 ལོ་གསུམ། དོ་གོ་ར། ལོ་གསུམ་ཕྱིན་སོང་། ཅི་བྱུང་མི་འདུག་ང་ཡང་ཟ་རྒྱལ་འདུག་ཡ། རྒྱལ་མི་འདུག་དོ་གོ། དོ་གོ། འགྱུར་ལྡོག་རྩ་ནས་བྱུང་མི་འདུག་དོ་གོ། ཁྱེད་རང་ཡི་གེ་བལྟས། ཨ་ལ་ཡ་རྐུབ་སྟེགས་དེ་གང་འདུག་དེ་ལ་ཀྱེ། ཁོ་རང་ཚོ་དུས་བཟང་དང་ཚོད་མཇལ་ཡོང་། ཞུ་ཨ། བཀྲ་ཤིས་བདེ་ལེགས་ཞུ་གི་ད། ལ། མི་ཚང་ཟིན་པས་ལ། མི་ཚང་ཟིན་པ་ཡིན་ལ་ཁོ་ན་ཚོ། མི་ཚང་ཟིན་ག་ཡ་མི་འདུག་ཨ། མི་ཚང་ཟིན་རྙོག་དྲ་ཞེ་པོ་འདུག་མིས་ང་ཚུར་ཆད་དེ་འགྱོ་མི་མི་ཐོག་ཕར་ཆད་འགྱོ་ཅི་ཡས་མེད། གད་མོ་མ་སློང་ཆོག་ཕར་ཆད་འགྱོ་མེད་ཨེ། མེད། འོ་དེ་ཕེ་ད། དོ་དེ། བུམ་པ་སི་ཙེག་ཏུ་ཉེ་ཡོད་ལྷན་རྒྱས་སོ། མི་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བ་མེ་ལོང་དགོས། རྣམ་པ་ལྷན་རྒྱས། རྣམ་ཀུན་འཚོ་བའི་ནང་ཁྱེད་རང་ཚོས་མི་ཁ་ཤས་ཀྱི་བྱ་སྤྱོད་ངན་པོ་དང་གཏམ་སྤྱོད་ངན་པོ་འདྲ་སྤེལ་བ་མཐོང་དུས་དངོས་གནས་རླུང་ཞེ་པོ་ཅིག་ལངས་གནང་གི་ཡོད་ཀྱི་རེད། ཡིན་ནའི་ལྷན་རྒྱས་ཚོ། སོ་སོ་རང་གི་གཟུགས་པོའི་སྒང་ལ་སྐྱོན་ག་རེ་ཡོད་མེད་ལྷན་རྒྱས་ཚོས་མཁྱེན་གྱི་ཡོད་ཀྱི་མ་རེད། རེད་མ་རེད། རེད་མ་རེད། ཕྱི་སྒོའི་འོག་སང་། ཕ་ཤ་ཞིག་མ་རེད། ས་མ་རེད། ཡ་བཟོས་ལ་ཨ་གྲོང་པས་ནི་སྐུ་ཚེ་ཅིག་ཉན་མི་ཤེས་དེ་ཉན། ཡི་གྲངས་ཅི་ཡག་ད། ཡི་གྲངས་ག་ཚོད་རེད། སྒོམ་རྒྱ། ད་ནས་བཟུང་ང་རང་གཉིས་ཕིང་གཅིག་གི་འབྲེལ་བ་མེད་ད། ཨ་ཅེ་ཟི་ཉལ་དེ་མཉམ་དུ་ཁྲོམ་ལ་ཕྱིན་པའི་རྦད་དེ་ཀུ་ལེ་རེད་བ་རྦད། ཡ་ད་ཞོག་ཕྱི་ད་ཝེ། ད་ལེ་གུ་ད་པ་ལ་ཨ་འོ་ཙི་རྐང་པ་ན་ཏུ། འབྲེལ་བ་གར་ཏོ་ཨང་ལ་ཨ་ནི། ཤོག་ད་ཤོག་ད་ཞོག་ཙི། འབྲེལ་བ་རེད་ཏོ་ཙི། ཅ་ལག་ལས་མི་ལྟ་བཅུག་མི་འདུག་ནི། ཨ་ཤི་ཐོས་མི་ཆེ་ཤ་རེ་སོ་དིན། ཁ་ཆུ་ག་ལ་ཁོ། ཧུ་ཙི། སྤུན་པོ་ས་ཅ། ཝེ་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 ཝེ། ཧུ་ཙི། ནང་མ། མི་རྐུ་མ་སུ་སུ་བ། ད་གཉིས་ཅི་ཨ་ལེ་གཉིས། འོ་ད་ཟི་ཁྲོན་ག་འདྲ་ཅིག་ཨ། ཟི་ཁྲོན་ཨེ། ཟི་ཁྲོན་ད་ལས་སླ་ཤོས་རེད། ང་རང་ཚོ་གྱོང་པོ་རེད། ཧུ་ཙི། གྱོང་པོ་ཡིན་ན་མི་དེ་བས་ཀྱང་ཡག་ཙིར་བཏང་དགོས་ཅིག་རེད་འོ། འདིར་ཟབ་ད། ཡག་པོ་ཞེ་པོ་བྱུང་སོང་། ཨོ་བྱུང་སོང་། དངོས་གནས་ཁོང་ཚོ་དགའ་པོ་ཞེ་པོ་ཡོང་གི་རེད། ད་བྱས་སྟབས་ཡ། ཨ་ལེ་གཅིག་བྲིས་པའི་ཁུལ་བྱས། གཅིག་བྲིས། ཡ་སོ་ད། ཨ་ལོ་ཀོ། ཨ་ལེ་མ་ཤོག་ད་མ་ཤོག་ད། ཀྱེ་ཀུ་ད། ང་རེ་འདི་བཟོ་ད་བོད་པོ་ཅི། ཨ་ཙི་བུ་ལོག་ཡོང་འགྲོ་ཡོད། བུ་ད་མཉམ་དུ་ཟ་མཉམ་དུ་ཟ། བུ་གཡུག་ད། རྟག་པར་ཁ་ལག་ཕྱི་ལོགས་ཟ་ག་འགྲོ་འདུག་གུ་མ་རེད་ཡ། མ་རེད་མ། ནམ་རྒྱུན་ཕྱི་ལོགས་ཟ་དུས་ཡིན་ནའི་དོ་དགོང་བུས་ཨ་མས་རང་ཁ་ལག་བཟོས་དེ་མཐོང་དུས་དགོན་པ་གཅིག་ཅན་རུག་རུག་བྱས་ཟ་མདོག་ཁ་པར་ད། ད་སྐུ་མཁྱེན་བཞག་རོགས་གྱིས། ད་དེང་སང་སྤུ་གུས། ཁ་ཚ་པོ་དང་འབུ་སྲིན་ཟས་ཟས་གཉིས་ཀས་ང་རང་ཚོའི་ཁ་ལག་དེ་ཚོ་མིས་ད་བཏང་མ་གཏོགས། ཡ་དེ་ཟོ་ད་བོད་པོ་བྱོས། ཡ་ས་བཙན་ན་སུ་ཚིག་དེ་ག་ཅོར། ཆམ་པ་རྒྱབ་མ་དང་། ག་ཞིག་ཆམ་པ་རྒྱབ་ན་སྐྱག་ལོ་རྫོགས་ཡ་མེད་ཞིག་ཡོད་ད། དེ་ནི་གསོལ་སྨན་མཆོད་པས། ཨོ། སྨན་དང་ཆོས་ཟེར་མེད། ཨོ་མ་ལ། ད་ལོ་ཆུང་ཆུང་མ་ར་སྡུག་སྡུག་རིགས་ཅིག་བསྡད་རྒྱུ་ཡོད་མ་རེད་ངས་བྱས་ན། ཨ་ཡ་ཨ་ཡ་ཟས་ཅིག་འདྲ་འདུག་ག་ཡག་པོ་ཁྱེར་ཅིག་ག་རེ། དེ། འདི་ང་སྤྲད་པས། ཨ་ལ། བ་མ་རེད་ག་རེ་དེ་ཀྲོག་ཀྲོག་ཆུང་ཏོག་ཁ་ཤས། ལྷོ་ཁའི་རྒྱུད་བཟང་བུ་ཆུང་མ་རང་ཡིན། ཨ་ལ་ཨོ་ཡ་ཆུ་ཡ་ཆུ་ཨོ། ཨ་ནི། རང་། འོ་ཡ་ཁོ་ན་ཚོ་གོང་དུ་ང་རང་ཚོ་ཁོང་གི་གཏམ་བརྗོད་མང་པོ་ཞིག་གཟིགས་ཡིན་པ་བྱས་ཙང་ཁྱེད་རང་ཚོ་གཟིགས་གནང་རྒྱུ་ག་ཚོད་ཞིག་འདུག་ཟེར་བ། གོང་མ་ཡིན་པ་ན་ཁོང་གི་གཏམ་བརྗོད་མང་ཆེ་ཅིག་བལྟས་ཚར་ཡིན་པ་བལྟས་ཡིན་པ། ཨ་ནི་ད་ཅིག་དྲན་གསོ་མང་པོ་ཞིག་འདུག་ཞུ་ཡ་ཡིན། འོན་ཀྱང་ཤ་ཁོ་ན་ཚོ་དེ་རིང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་དེ་ཡིན་པ་ན་རྒན་བཀྲ་ཤིས་དོན་གྲུབ་ལགས་ཁོང་གི་ཨ་ནི་མི་ཚེ་གཅིག་ད་མི་གཅིག་ཆ་མཚོན་ན་ལོ་40་ལ་ནི་40་རེད་པ། ཁོ་རང་རྒན་ཡོལ་ཞུས་ཚར་བ་ཡིན་ནའི་ལས་ཨ་ནི་གཏམ་བརྗོད་མང་པོ་ཞིག་འཁྲབ་གནང་ཡ་ད་གློག་བརྙན་མང་པོ་ཞིག་འཁྲབ་གནང་འདུག་ག་ཡ། ཨ་ནི་ཁོ་རང་གི་མི་ཚེ་ནང་ཡིན་པ་ནའི་ལས་བྱ་དགའ་མང་པོ་ཅིག་རག་ཤག་རེད་པ། མི་གཅིག་གི་མི་ཚེ་ནང་ལོ་40་ག་ཚོད་ཡོད་རེད་ཡོད་མ་རེད་པ། ཡང་གཅིག་ཡང་མིན་ན་གཉིས། ལོ་80་བསྡད་ནས་ད་གཉིས་མ་ཤོར་མ་རག་ད་ཁོ་རང་གི་མི་ཚེ་ནང་ཡིན་པ་ན་མི་ལོ་ཧྲིལ་པོ་40་ཙམ་ཡིན་པ་ན་གཏམ་བརྗོད་དང་ཟློས་གར་ལབ་པ་འདི་འདྲའི་སྒང་ལ་འདུག་བྱས་ནས་མི་མང་གི་དམིགས་བསལ་གྱི་མི་མང་ལ་ཨ་ནི་སྤྲོ་སྣང་སྤྲད་གནང་ཡ་དང་དགོད་བྲོ་སྤྲད་གནང་ཡ་གི་ཨ་ནི་ཕྱག་ལས་ཡག་པོ་ཅིག་གནང་ཡོད་རེད་པ། བྱས་ཙང་ཁོང་གི་གཏམ་བརྗོད་འདི་ཡིན་པ་ན་ཅིག་སྣང་བ་སྐྱིད་སྐྱིད་ཅིག་ལྟ་ཡ་མེད་པ་བྱས་དེ་ནང་བཞིན་གྱི་བསླབ་བྱ་ལེན་ཡ་མང་པོ་ཞིག་འདུག་ག་དེ་རིང་ཁོང་དང་འབྲེལ་བའི་གནས་ཚུལ་འདི་ཁྱེད་རང་ཚོར་མཉམ་སྤྱོད་འདུག་བྱས་ནས་ཞུ་ཡས་མཚམས་བཞག་ཡིན་ཟེར་བ། མཐའ་མའི་ཐག་གཅོད་དེ་ཡིན་པ་ན་ཁ་སང་ལོ་གསར་བ་ད་ད་ལོའི་ལོ་གསར་ཞིག་ལྷ་སའི་ཇ་ཁང་ཞེས་པའི་གློག་བརྙན་ཅིག་བཟོས་འདུག་ལྷ་སའི་ཇ་ཁང་ནང་ཞེས་པའི་གློག་བརྙན་འདི་ནི་ལེའུ་12་པ་འདི་ཁོ་རང་གི་མི་ཚེའི་ནང་གི་གློག་བརྙན་མཐའ་མ་དེ་ཡིན་ས་རེད་ཞུ་ཡ་ཡིན་ར། ད་ད་ལྟ་ཧ་གོ་བའི་ཆ་ནས་རེད་ད་ཁོ་ན་ཚོ། འོན་ཀྱང་ཤ་ཁོ་ན་ཚོ་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་ང་ཚོའི་འཚོ་བའི་ནང་སྦྱིན་གནང་པའི་དགོད་སྒྲ་དང་སྤྲོ་སྣང་དེ་ཡིན་པ་ན་ང་ཚོས་ནམ་ཡང་བརྗེད་སྲིད་མ་རེད་པ། བྱས་ཙང་ང་ཚོ་བོད་པའི་ནི་རླབས་ཆེན་གྱི་འཁྲབ་སྟོན་པ་ལ་སོགས་པ་སྐད་གྲགས་ཅན་གྱི་ཟློས་གར་འཁྲབ་སྟོན་པ་ཅིག་འདུག་བྱས་ནས་ད་མེད་པ་ཆགས་པ་ར། བྱས་ཙང་ཨ་ནི་ང་རང་ཚོ་ཚང་མས་ཨ་ནི་མ་ཎི་གང་མང་མང་བསགས་གནང་ད་དེ་ནང་བཞིན་བསྔོ་བ་སྨོན་ལམ་གང་མང་མང་སྐྱོན་རོགས་གནང་ཞུ་ཡ་ཡིན། མཐའ་མའི་ཐག་གཅོད་དེ་ཁ་སང་2025་ལོར་བ་ད་ལོའི་ལོ་གསར་ལ་ཡིན་པས་ན་ལྷ་སའི་ཇ་ཁང་ཞེས་པའི་འཁྲབ་སྟོན་ཞིག་འདུག་ག་དེ་ནང་ཡིན་པས་ན་ལེའུ་12་པ་དེ་ཡིན་པས་ན་ཁོང་གིས་ནི་འཁྲབ་གནང་འདུག་ག་བྱས་ཙང་ང་རང་ཚོ་མཉམ་དུ་ཅིག་གཟིགས་བྱས་ཡིན་པ་ན་དེ་རིང་གི་བརྙན་ཐུང་འདི་དེ་མཇུག་དོན་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་ཞུ། པཱ་ལགས། གསོལ་ཇ་ག་རེ་མཆོད་ག་གསོལ་ཇ། གོང་ཁྱེར་ཅིག་ག་རེད། གོང་ཁྱེར་ད་ང་ཚོའི་དེ་བོད་ཇ་དང་མངར་མོ་གང་གོང་འདྲ་པོ་འདྲ་པོ་རེད། པཱ་ལགས་ཁྱེད་རང་ག་པར་རྙེད་པ་ཡིན་ན། དངུལ་མི་དགོས་འདྲ་ཡོད་རེད། དངུལ་མི་དགོས། ཇ་དང་། ཇ་དང་གང་ཁྱེར། ལགས་སེ་ལགས་སེ། ད་ལས་ཐུག་པ་ཅིག་བཏུང་ཅིག་མི་འདོད། ཤ་མི་འདྲ་སོ་ད། གྲོགས་ཤིམ་ཞིག་ར། ཟེར་ང་ཟ་ཁོག་ཐུག་མི་འདུག་ད། ཟ་མ་འདུག་ཡིག་ཤི་ཟ་མ་རེད། བུ་ར་ཨེ། རྒྱལ་མོ་ལ་ཉེ་ཞིག་འདུག་མི་ཟ་མ་ཐུབ་ཨུ་ཚུགས་རྒྱག་ཉན་དགོས་རེད། མོ། དངོས་གནས་ཟ་ཐུབ་མི་འདུག་པས། ཟ་ཁོག་ཐུག་མི་འདུག་གོ། འབོ་ག་ཟེར་ང་། ལགས་སེ། ཁྱེད་རང་། ཁྱེད་རང་ཁྱེད་རང་ཡ་ཅག་བུ་མོ། གང་གནང་སོང་། ཤ་ག་རེ་ལྷག་འདུག་ཨེ་ཆེན་པོ་ལྷག་ནི་འོ་ན། རྩིས་རྒྱབ་སོང་ཨེ། རྩིས་རྒྱབ་སོང་། དེ་ཆོག་དེ་ཆོག་ང་ཚོ་ང་ཚོ་མེད། ཡུམ་གྱིས། ཡུམ་གྱིས། ལགས་སེ་པ། བུ་ཚེ། པཱ་ལགས་གསོལ་ཇ་མངར་མོ་མཆོད་ཉིན་དེ། ཨོ། ཨ་ནི་བྱས་ན་ཇ་དང་འདི་ངས་མ། ཇ་དང་གཏོང་ཉན་ཡིན། ལགས་སེ། པཱ་ལགས་དེ་ཡིན་ད། ཇ་མངར་མོ་འཐུང་ཟེར་བས་ཀྱི། ལགས་སེ་ལགས་སེ། གསོལ་ཇ་མངར་མོ་མཆོད་སའི་ཇ་ག་ལ། ཨ་ཡ་ཇ་བུ་མོ། གཅིག་བླུགས་དང་། ཨ་ལགས་སེ་ལགས་སེ་པཱ་ལགས། ལགས་སེ། པཱ་ལགས་དེ་གསོལ་ཇ་ཡིན་ད། ཨ་ཡ། ཚོང་ཡག་པོ་བ་རྒྱང་སོང་། ད་ཨོ་ཙི་རེད་ཤི། འདི་གསོལ་ཇ་མངར་མོ་ཡིན་ད་པཱ་ལགས། ཨ་ཡ། ལགས་སེ། ལགས་སེ། ཨ་པཱ་ལགས་ཉེབ་ཅིག་བྱོས་ཨ། ཨ་ཞོ་དེ་གཏོང་དེ་ཁྱེར་ཤིག་མ། ཨ་ལས་འོ་རེད་རེད་རེད། རེད་རེད་རེད་ཏག་ཏག་རེད། ལགས་སེ། པཱ་ལགས་ཉེབ་ཅིག་བྱོས་ཨ། ཡོ། ཇ་ལྷག་འདུག་ཨོ་ཟ་ལྷག་འདུག་རྩིས་རྒྱབ་ས་སོང་ངས། དེ་ཤོར། ལ། འཕྲོ་བརླག་དང་ང་ཅོར་བུམ་ནི། དེ། ལགས་སེ། འོ་ཡ། བུ་མོ། ཡ་གཏོང་དགོས་མ་ཐི། ལགས་སེ་ལགས། ཡ་དེ་མི་གཏོང་འགྲོ་ཤ་དེ་མི། ལགས་སེ་ལགས་སེ་ལགས། ཨ་ཡ། ཧ་ཅང་མགྱོགས་ཤིག་སླེབས་བྱུང་ད། རྒན་པོ་ལ་ཨིན་དྲི་ཤེས་ཀྱི་ལས་ཅི་རེད། ཨོ་ལ་ཨི་རེད། ཞུ་ད། པཱ་ལགས། ཁྱེད་རང་ཚོ་འདི་ཕེབས་ཙང་ངས་ཆེད་མངགས་སྐད་ཡིག་གྲ་སྒྲིག་བྱས་ཡོད་ད་ལ། ཐུགས་རྗེ་ཆེ་བུ་མོ། ལགས་སོ། ཡོད་ཡོད་ཡོད། ཡག་པོ་ཞིག་ངོ་ཆེ་བས། པཱ་ལགས་ཁྱེད་རང་མཚན་ག་ཞུ་དགོས་ན། བསྟན་འཛིན་ངག་དབང་ཟེར་གྱི། བསྟན་འཛིན་ངག་དབང་། ནམ་རྒྱུན་ཁོ་ཚོས་ངག་དབང་ངག་དབང་ཟེར་འདུག་པ། ལེ་ལེ་ཟེར། ད་ཕྱིན་ཆད་མ་ནས་སྤོ་ངག་དབང་ལགས་ཞུ་དགོས་ན། རེད་རེད། ཨོ། གསེར་ཐང་དེ་ཡིན་དོ། ཨོ་ད་ཅི། ལྷོད་ལྷོད་བྱས་མཆོད་ན་ཨ། ལགས་སེ། ཚོད་གོ་ཉན་ཡིན་ད་ལ། ཐུགས་རྗེ་ཆེ་བུ་མོ། ཐུགས་རྗེ་ཆེ། ལགས་སེ་པཱ་ལགས། ལགས་སེ་ལྷན་རྒྱས། ཁྱེད་ཨ། པཱ་ལགས་ཀྱི་སྣོད་མགྱོགས་ཅིག་ཡིན། པཱ་ལགས་དེ་ཞོགས་ཀས་ཁ་ལག་ད་རག་ཡོད། བྱས་ཙང་ཀ་བྱས་མི་སོང་། པཱ་ལགས། འདི་ན་མཉམ་ལྷག་འདུག་ཨ་མ་མེད། ནས། ཚིག་རྒྱབ་ཚར་སོང་། ནས། འདི་ཤོག་ཤོག་མ་ཨ་ལ། ཡ་ཅི་ཨ། འདི་འདི་ཡག་པོ་ཡིན། པཱ་ལགས། ཚེ་ཞིབ་ཏུ་མཆོད་ན་ཨ། དེ་ཚབ་ཚ་རྐྱང་ཡིན། དེ་ལག་ན་མི། མཆོད་ན་ཞིབ་ཏུ་མཆོད་ན། བུ་བུ་དེ་ཤ། ཚོགས་རིང་། ཅེས་ཟ། ཡ་ཅི་ཡ་ཅི། མི། པཱ་ལགས་ཐུག་པོ་གང་གས་དེ་ཡ་ཨ་ཡིན། བྱས་ཙང་ཤ་ག་དེ་ཤི་ནས་ཤི་ད། ཡོ་ཡོ་ཨ་ཙ་ཡོ་ཡོ་ཡོ། ཨོ། ཨ་ཅག་གཉིས་གཉིས་ཀས་མིར་བྱམས་དེ་འདྲས་བྱས་ང་ཚོར་བྱམས་ཁོན་ཅིག་བྱེད་ཀྱིན་འདུག་ཨ། ག་རེ་མ་རེད་དོ་དངོས་གནས། ལྟོས་དང་། པཱ་ལགས་དེ་གཉིས་ཀ་ཡག་པོ་ཞིག་འདུག་ལྟ་རྟོག་བྱེད་མཁན་མེད་པའི་རྒན་པོ་དེ་འདྲས་ཡིན་པས། ང་ནི་ཨ་ཅག་རང་གི་སྤུན་ཀྱག་ཡག་རེད་བསམ་བྱུང་། པཱ་ལགས། དེ་ཤ་ཕ་ལི་ཅིག་མཆོད་ཨ། ཨོ། ཁ་དོག་མཆོད་ཨ། ཐུགས་རྗེ་ཆེ་ལགས་མ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ལོ་བུ་ཁྲིད། ཡོད་ཤོག་ཏུ། ཇ་མངར་མོ་གཏོང་ཟེར། ཁོ་ཡིས། ལགས་སེ། ཨ་ཡ། ཨ་ཡ། ཆིབས་ལུགས། ཡ་ཡ། ཨོ་ནི་ག་རེད་ད། མ་ལེ། རྗེས་མ་ཨ། པཱ་ལགས་ཀྱི་ཞག་ཁང་ནང་སླེབས་སོང་ན། ང་རང་གང་སྐད་ཚང་མས་ལྟ་རྟོག་ཧུར་ཐག་ད་བྱེད་ཤོག་ཨ། ཁོ་ང་ལ་ཕེབས་པས། ཨོ། ང་ཆུ་སྐྱེས་བུ་འདུག་པ། ཆམ་པ་རྒྱབ་མ་དང་། གང་ཞིག་ཆམ་པ་རྒྱབ་ན་སྐྱག་ལོ་རྫོགས་ཡ་མེད་ཞིག་འདུག་ད། དེ་ནི་གསོལ་སྨན་མཆོད་པས། ཨོ། སྨན་དང་ཅི་ཟེར་མེད། ཁོ་ང་ལ་ད་ལོ་ཆུང་ཆུང་མ་ར་སྡུག་སྡུག་རིགས་ཅིག་བསྡད་རྒྱུ་ཡོད་མ་རེད། ངས་བྱས་ན་སྨན་ཁང་ཕྱིན་དགོས་རེད། སྨན་ཁང་ཚ་འགྲོ་མྱོང་མེད། ད་གཡུག་བཞག་ན་དུག་སུ་དྲག་འགྲོ་རོགས་རེད། ཨ་ཙི་ད། འུ་ཚོ་འུ་ཚོ་ཨ་ལི་ཞིག་ལོ་གང་ཞུ་ཨ། ངས་དེ་བར་གྱི་སྨན་ཅིག་ཡོད་ཡོད། ཨ་ཞུ་ཨ། སེམས་ནང་མ་རེད་ཨ་ཙི། ཨ་འདུག་གས། ཨ་ཙི་དེ་འདུག་དེ་ཡག་པོ་ཆེ། གཉིས་སུ་དེ། འོ་དེ་གཉིས་དེ་རེད། དེ་རི་བོ་ཅིག་བཟོ་ར་འོ་ད་ཕན་པོ་ཞིག་ན་འདུག་ཁ་སང་ང་རེ་ཆམ་པ་རྒྱབ་དུས་འོ་ད་ག་རང་ཟེར། འོ་ད་ཅི། ཨེ་ཟེར། འདི་བྱ་དང་ག་བཏང་པ་རེད་འདི། ཨ་ལེ་འུ་ཚིག་པེ་ར་ད། བུ་ཁྲིད། སྤོ་ངག་དབང་ལགས་ལ་ཡ་གསོལ་སྨན་མཆོད་ཡག་ཆུ་བོ་ཞིག་ཁྱེར་ཤོག་ད། ཨོ། ད་ཆ་ང་གཉིས་གཉིས་ལ། ཨ་ཙི་གན་ན་མ་རེད། ཨ་ནི་ཅི་དེ་བྱ་དང་ཅི་དེ་ར་ན། ལ། ལགས་སེ། སྦྱིན་བདག་གཉེན་ཉེ་ལགས་འདུག་པས། གང་ཅིག་རྒྱབ། སྦྱིན་བདག་གཉེན་ཉེ་ལགས་ཀྱིས་ཆམ་པའི་སྨན་སྟེར་བྱུང་ང་། ད་དེའི་ཉིན་གཅིག་ལ་ཐེངས་མ་ག་ཚོད་ཟ་དགོས་མེད་ཧ་གོ་མི་འདུག་ཨ། ངས་ཞོགས་ཀའི་སྨན་དེ་ཟ་ག་ཡིན། ཁྱེད་རང་དེ་ཆོ་གོས་ཡག་པོ་ཞིག་འདུག་ཨ། ཨ་ལ། ནང་ལ་ཕེབས་ཆོག་ལ། ཡོ་ཡོ་ཡོ། ག་ལེ་བྱེད་ཅེ། ཨོ་ཨོ། ཨ་ཅག་ཅག་ཅག་ཡ་ཡ་ཡ། སྒོར་མོ་དེ་ཡག་པོ་ཅིག་བཟོ་ཨ། འོ་འདུག་ལས་ཅི་ཡོད་ཡ། ཨ་མ་རང་མ་ལོས་ལ་ང་ཚོ་སྙིང་རྗེ་གྲུང་མོ་འདུག་སེམས་ཁྱུ། ཡ་བུ་མོ་ཡ་ཡ། བུ་མོ་ཡ་ཡ། བོད་གོང་ཟ་བ་དང་བོད་གོང་ལ་བཅུད་ཡོད་རེད། བཅུད་ཡོད་ན་སྤོ་ལགས་ཁྱེད་རང་མཆོད་ན་ཨ་ན། ང་སོ་ཨེ། དེ། ཧེ་ཧེ་ང་སོ་སོ་བ། སྤོ་ལགས། སྒོར་མོ་མཆོད་ན་ཆང་ཁ་ལ་གནོད་ཀྱི་མེད་དོ། ཡ། ཅིག་གནོད་ནས་ཅིག་ཕན་གྱི་རུང་། ག་ས་རུ་མོ། ཕ་ནི་འདྲེ་པ། བུ་ཚེ། སྐུ་ཕྱི་མི་ལ་ཕེབས་པས། རྒྱུན་རིང་པོ་ཕེབས་མ་བྱུང་ང་། དེ་རིང་ང་དེ་མི་ཐུག་ག་ཨ་ལས། ལོ་ལོ། ཐུགས་སུ་རོ། ལགས་སེ། ཐུགས་པོ་ཆེ། ལགས་སོ། ཙེ། ཙེ་ཙེ། བུ་ཁྲིད། ད་ཁྲིད། ཞིག་ཞུ། ཨོ་ཅག་ཅག་སོ། ལྟོས་དང་། བུ་ཆེ་གཉིས་ལགས་ཀྱིས་སྤོ་ང་བ་ལ་ངོ་ཤེས་ཀྱི་ཝེ། མ། ཙེ། ཨ་ཅོ་ཆེ་གཉིས་ཟེར་ན། དངུལ་ཁང་ནང་ལས་ཀ་བྱེད་མཁན་ཁོ་མ་མ་རེད། དངུལ་ཁང་གི་གོ་བ་ཚད་རེད། ངས་དེ་དུས་ལ་ཡང་དངུལ་ཁང་གི་ཅིང་ལི་ན་རེད་ཟེར་གི། ཨ་ཅག་ཧོ་ང་ཝང་ལགས་དང་ཅོ་ཅིང་ནི་ག་རེ་རེ་བར་བྱེད་ན། བྱས་ཙང་ག་བྱེད་ཨ། ཡང་མེད་ན་ཨ། ཅོ་ཅིང་ནི་ལ་སེམས་པ་བཟང་པོ་བྱས་སྤོ་ང་ཝང་ལགས་ལ་ཡང་རོགས་པ་ཞེ་པོ་ཅིག་བྱེད་མེད་འགྲོ། དེ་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 དེ། ཅོ་ཅིང་ནི་གིས་སྤོ་ང་ཝང་ལགས་ལ་རྟགས་སུ་སྤྲད་སོང་བས། སྤྲད་རང་སྤྲད་སོང་། ཨ་ཅག་ངས་བྱས་ན་སྤོ་ང་ཝང་ལགས་ཀྱིས་ཅོ་ཅིང་ནི་ལ་རོགས་པ་བྱེད་མེད་འགྲོ་བསམ་གྱི་འདུག་ག་ཨ་ཙི། སྤོ་ང་ཝང་ལགས་ཀྱིས་ཅོ་ཅིང་ནི་ལ་རོགས་པ་ག་རེ་བྱེད་ཐུབ་རེད་ནི། བྱས་ཙང་ག་ཨ་ཅག་གཉེན་ཉེ་ལགས། ང་ཚོའི་མཁས་དབང་ལགས་ཕེབས་སོང་། མཁས་དབང་ཚོ། ཨ་ཙི། མཁས་དབང་ལགས་ཀྱིས་ང་ཚོའི། ས་ཏོག་ག་ཡིན། ཅོ་ཏོ་གོས། ང་ཚོའི་དེ་ཡང་ཡོད་རེད་པ། ལས་ལ་མཁས་པའི་མཁས་དབང་རྒན་བུ་ཁྲིད་ལགས། དེ་ཟས་སྦྱོར་ལ་མཁས་པའི་མཁས་དབང་རྒན་མ་བྱན་ལགས། ད་དུང་བུ་མོ་ང་། མཛེས་བཟོ་ཁྱབ་ཁོངས་ལ་ཁྱབ་པའི་མཁས་དབང་རྒན་ཟླ་སྒྲོན་ལགས་ཡིན། ཅོ་ད་མཁས་དབང་ཡིན་སུ་གོ། འོ་རེད་སུ་གོ། ཟླ་སྒྲོན། དེ་རིང་ང་དངོས་གནས་སྐད་ཆ་ཡག་པོ་ཅིག་བཤད་ཡོད་ད། ཨ་ཅག་མཁས་དབང་སླེབས་མ་སོང་ངས་དངོས་གནས། ད་ཡང་ངའི་མཁས་དབང་སུ་སུ་གོ་རེད་ཨ། སུ་ཡོད་ནི། སྤོ་ང་ཝང་ལགས། སྤོ་ང་ཝང་ལགས་ཨེ། ཨོ། སྤོ་ང་ཝང་ལགས་མཁས་དབང་ག་དུས་ཆགས་རེད། བྱས་པས་ངོ་། ཨ་ཙི། ང་ཁྱེད་ཚོ་དངུལ་བཅོལ་ག་ཕྱིན་མིན་པ། ཨོ། སྤོ་ང་ཝང་ལགས་དངུལ་ཁང་ནང་ནས་མཐོང་བྱུང་། ཨོའི། དངུལ་ག་ཚོད་བྱས་པ་ཡ། ཨ་ཙི། ཨ་ལས་ཟླ་སྒྲོན་ངའི་སྐད་ཆ་ཉན་ད། སྤོ་ང་ཝང་ལགས་དངུལ་ཅོ་ཇི་མིན་ག་ཤར་སྐད་ཝེ་ལ་ཕིས་དེ་ས་ཆ་གི་ཁྲིད་སོང་ཨ། ཝེ་ལ་ཕིས། ཝེ་ལ་ཕིས་ན་སོང་ར་ཅག་མཛའ་བཤེས་པ་གཏོང་ཤེས་པ། ཨ་ཙི། དེ་འདྲ་མ་བས་འདུག་ཁྲིད། ཝེ་ལ་ཕིས་ཟེར་ན་དངུལ་ཁང་ནང་གི་ཀླད་ཀོར་བདུན་བརྒྱད་ཀྱི་བདག་པོ། ཨ་ལས་ངས་ཧ་གོ་སོང་། ལྟོ་གོས་ཀྱིས་VIP ཟེར། འོ་དེ་ཨ་ཅག་འོ་དེ། སྤོ། ལྟོ་གོས་རང་གི་ནོར་མེད་འགྲོ་གོ། ནོར་མེད་ཨ་ཅག་ངས་དངོས་སུ་ཡོད་ན་མི་ཤེས་ཡི་གེ་ལིང་མ་ད། ངས་མངོན་སུམ་16་མཐོང་ཆོག་ཨ་ཅག་ངས་ཟ་རོགས་ཨ་ཅག་གལ་སྲིད་ཅོ་ཅིག་མི་དགེ་རྒན་ངག་དབང་ལགས་ལ་གུས་གུས་ཞུམ་ཞུམ་བྱེད་སྟངས་དེ་བལྟས་པ་ཡིན། ང་ནི་ཡང་དོགས་པ་ཟ་ཐག་ཆོད་ཟ་བྱུང་། དེ། ང་དེ་འདྲ་ཡིན་པ་རེད། འདི་ན། འོ་ནི། ངས་ཁ་སང་ནས་ཟ་ད། ནོ་སུ་ལྟ་དུས་ཁོ་རང་ནས། ལས་སླ་པོ་ཅིག་ཁྱོན་ནས་མིན་པས། བྱེད་ཀྱི་མི་འདུག་འོ་ན། བུ་ཁྲིད། དེའི་མིང་ལ་མཁས་དབང་ཟ། ཟ་མཁས་པོ། བཏུང་མཁས་པོ། དངུལ་དེ་གའི་བསགས་མཁས་པོ། མོ་སི། ཆ་ཁྱེར་ཞེ་བ། ཆེ་ཆེ་ཆེ་བུ་ཁྲིད་དཀོན་མཆོག་ཡ་མ་ཆེ་ཆེ་འོ་དེ་ནས། ཨ་ཅེ་མ་ཅེ། ང་ཚོའི་མཁས་དབང་ལ་ཕེབས་བྱུང་། མཁས་དབང་ཟེར་ན་ཨ་ཙི། སྤོ་ངག་དབང་། ཨ་ཅག་ཉིན་ལ། ཡང་ང་ཆ་རེ་བཏགས་ཐོག་དེ་སྤོ་ངག་དབང་ལགས་ཕ་གིར་ནི། ཨ་ཙི་ངས་རང་། སྤོ་ངག་དབང་ལགས། ཨོ། ཨོ། ཨ་ཅག་ཉིན་ལ་ག་ནོར་སོང་། ཨོ་ཙི། ཏུ་ད། ང་། སྤོ་ངག་དབང་ལགས་མེད་པས། དེ་དངུལ་ཁང་གི་VIP་ཟེར་དེ་རེད་བཞག་ས། ཁོང་ལ། ཨོ། ཡིན་གྱི་མ་རེད་ལ། ཨོ་ཙི། ད་ལྟ་རང་ལྟོ་གོས་སྐད་དེ་ལབ་བཅུག་ནི། ཨོ་ཙི་ནི། དངུལ་ཁང་ལ་དངུལ་བཅོལ་ག་ཕྱིན་རྗེས་མཐོང་བཅུག་ས། གོང་ཐོག་དེ་འཇིགས་མེད་ལགས་ཀྱིས་རོགས་པ་ཞེ་པོ་བྱེད་ཀྱི་ཟེར། ཡང་། ང་དྲན་གསོས་བསྡད་འདུག་བས། ཨོ། སྟག་ཕག་པོ་ར་ང་བྱ་མྱོང་ཡོད་འདི། བུ་ཁྲིད། ཟླ་སྒྲོན། མགྱོགས་པོ་ཇ་ཅིག་ཁྱེར་དང་ངོ་། ཁྱོང་ཆེན་མ་སོང་། ལྟོ་གོས། ཨ་ལ་ལྟོ་གོས། ཨོ་ལ། ཨོ་ཡ། ཨོ། འདི་ཇ་ཅིག་བླུགས་དང་། ལེས། ཨ་ཡ་རོ་ཡ། ལེས་ཀྱིན། ཨ་ལེ་ཨ་ལེ་སོས་ཀྱང་ཤེས། ཨ་ཡ་ཤེས། ཨ་ཡ་རོ་ཡ། སོས་ཀྱིན་འདྲ་འདུག་ག་ཡག་པོ་ཞིག་རེད། ཨ་ཡ་ཅོ། ཨ་ནི་ག་རེ་ཡིན་པ། ཨ་ནི། ད་དོན་དག་གཙོ་བོ་ཤུགས་ཆེན་པོ་བདག་འཛིན་མེད་ཀྱང་། ད་ང་ལོ་ཡག་ཨོ་ཙི་སླེབས་སོང་ཨ། རེད་པ་རེད་པ། ཨ་ནི་མིའི་དཀྱིལ་འགྲོ་ལ་ཡ། ཅིག་ཨ་ལེ་སྤོ་སྤོ་ཅག་ཅག་བཏང་ཡར་ཅིག་མེན། ངོ་ཚ་བ་ཞིག་འདུག་ཨ་ལེ་ཨོ། བྱས་ཙང་། འདི་གོམ་པར་འདི་ས་བཏང་ཡར་ཅིག་ཨ་ལེ་ཨོ། ཨ་ནི། ག་རེ་བྱ་རོགས། ཨོ་ཙི་ཨོ་ཙི། འདི་ཨ་ལེ་བསྡད་ཡོད། ལེས། ངའི་སེམས་པའི་ཁྱེར་ཅིག་ག་རེ། འདི། འདི་ང་སྤྲད་པས། ཨ་ལ། བ་མ་རེད་ག་རེ་འདི་ཀྲོག་ཀྲོག་ཆུང་ཏོག་ཁ་ཤས། ལྷོ་ཁའི་རྒྱུད་བཟང་བུ་ཆུང་མ་རང་ཡིན། ཨ་ལ་ཨོ་ཡ་ཅོ་ཡ་ཅོ་ཨོ། ཨ་ནི། རང་སྐྱེས་དེ་བསྡད་ན་ལྷོ་ཁའི་དུ་བ་ནས་རེད་པས། ཨོ་ལ། ལྷོ་ཁ་ནས། གྲ་ནང་ནས་ཡིན། གྲ་ནང་ལ་ནི་བོད་གོང་ཞིབ་ཆ་རུ་བོད་གོང་ཁྱེར་མ་པས། ད་དེ་བྱུང་མ་སོང་། རེད། རེད། རྗེས་མ་ཡིན་དུ་ཁྱེར་ཤོག་ལེས་ལེས། ཡ་ཡ། རྗེས་མ་ཡིན་གཅིག་མིན་གཅིག་ཕུལ་ག་ཡ་ཡ་ཡ་ཨོ། ལེས། ཨ་ནི་ག་རེ་ལབ་ད། ད། དངུལ་བསགས་དང་ཉམས་མྱོང་དེ་ཅིག་ང་ཅིག་གསུངས་གནང་དང་ཟེར་གྱི་ཡིན་པས། ཨ་ལེ། ཨོ་དེ། དངུལ་བསགས་ཡག་གི་ཉམས་མྱོང་ཨེ། ཨོ་ལེ། དངུལ་བསགས་ཡག་ཉམས་མྱོང་ཟེར་ཁོ་ཞིབ་འདྲའི་ཉམས་མྱོང་ཡོད་མ་རེད། ལེས། ག་རེ་ཟེར་ན་ཅི་ཨ་ལེ་ཨ་ལེ་ཞུ་ཨ་ཞུ་ཨ་ཞུ་ལེ། ངས་དེ་ཨ་ལེ། ཨ་ལེ་ཨོ། སྐད་དེ་ཅིག་ལོ། ཡ་ཡ་ཡ་ཡ། ལེས། དཔེར་ན་ཆ་བཞག་ན་ང་ཆ་བཞག་ན། ཨོ་ལེ། ལྟོས་དང་། མིའི་དཀྱིལ་འགྲོ་དུས་གོམ་པ་ཡོད་རེད་པ། ཨོ་ལེ། ཡ་ཞུ་ན། དངུལ་སྟོན་མི་དགོས་ཞུ་ན། ཕིང་གཅིག་སྟོན་རྒྱུ་མ་རེད། ལེས་ལེས། ཨོ་སོ་ཨ། ཨོ་ལེ། འདི་སྟོན་པ་རེད་པ། འདི། བསགས་ཐུབ་མ་རེད། ལེས་ལེས། གཅིག་ནས་དེ་རེད། གཉིས་ནས་ཁྱེད་རང་ཚོ་ལོ་ཆུང་ཆུང་རེད། གོས་ལོག་རེ་ནས་ཉོ་གར་ཡག་གའི་གོས་ལོག་དཔྱིད་ཀའི་གོས་ལོག་སྟོན་ཁའི་གོས་ལོག་དེ་འདྲ་ཉོ་གི་མ་རེད་ཙ། ལེས། གོས་ལོག་ཡག་པོ་རེ་གཅིག་བྱུང་གི་འགྲིག་རེད་ནི། ལེས་ལེས། ག་རེ་ཟེར་ན། རྐུ་མ་གཏོང་ཟེར་ན་ད་ག་རེད། ག་རེ། རེད། སྐད་ཐག་རང་གི་ལ། བྱས་ཙང་ཡག་པོ་གསུངས་སོང་། ཨོ་ཡག་པོ་བཤད་སོང་ཨ། ཡག་པོ་གསུངས་སོང་། ཡག་པོ་གསུངས་སོང་། དེ་ཟ་ཁང་དེ་ཡང་ཤམ་འདྲེ་ཞིམ་རུ་བྱེད་པའི་སྐད་བཤད་འདུག་ཨ། ཡོད་རེད། ཁོ་ཚོའི་ཤམ་འདྲེ་གཙོ་བོ་ཐང་དེ། ཨ་ཙི། ཟླ་སྒྲོན། ཤམ་འདྲེ་ཞིག་གིས་ཨོ་དེ་ངས་ཤམ་འདྲེ་ཟིན་མེད་ད་ཟིན་མེད་ད། ཉོ་མ་རེད་ཉོ་མ་རེད་ད། ཆོས་གནང་བྱས། འདི་ངའི་སློབ་དངུལ་ཡིན་ད་སློབ་དངུལ། ད་ཡང་ཡང་། ཨ་ཙི་ཅིག་ཟེར། ཡོང་གི་རེད་དོ། དེ་ཤ་ད་དེ་ཤ། ལེས། ཨོ་ཡ། ཨོ་ཡ། ད་མིས་ཟེར་ཡག་ལ་ནི་ང་ཟ་མྱོང་མེད་ད་ཡང་དྲང་པོ་ཡིན། ལེས། ཤམ་འདྲེ་ཞིམ་པོ་ཞིམ་པོ་ཅོག་ལ་ཟེར་དེ་དེ་ཤ་གཉིས་དང་ཞོག་ཁོག་གསུམ། སུ་ཀུ་པར་རེད་འདུག་ད་དེ། ཁོ་ཚོ་ནམ་རྒྱུན་ཤ་ཞེ་ཙི་རྒྱག་གི། བྱས་ཙང་ཡ། ཨོ། ད་ངས་ཟ་གི་ཟ་གི་ག་རེ་བྲིས་ཡ་ཡིན་བྲིས་ད། ཨ་ལེ། ཨ་ལེ། མུ་མཐུད་སོང་ན་ཨ། ད་དེ། ངའི་ངོས་ནས་བཤད་ན། གཙོ་བོ་དེ། ཁ་ལག་ཟ་ག་ད་གའི་སྒང་འགྲོ་གི། དངུལ་བེད། བྱས་ཙང་འགྲོ་གི་འདུག་ཨ། ངས་དངུལ་བཏོན་པ་མཐོང་མྱོང་ཡོད་པས། བཏོན་པའི་སོར་བྱས་མ་སོང་དངོས་གནས། བཏོན་མྱོང་མེད། ཕིང་གཅིག་བཏོན་མྱོང་མེད། མིའི་ཇ་ལྷག་མ་དེ་གས་བཏུང་། ཐུག་ལག་དང་འདྲ་བཏུང་མེད་ད་ང་སྤྲང་པོ་ར་མ་རེད་པ། རེད་རེད། འོ་འདུག་སེ་བསགས་བྱས་ཅིག་གོ་ར་ཧ་གོ་སོང་ངས། ལེས། དཔེར་ན་ཆ་བཞག་ན་དེ་ཟ་ཁང་དེ་ཡུན་རིང་ཞིག་ནས་མི་ག་ནས་བྱི་རིལ་གང་རེ་རེ་བྱས་འདུག་བསགས་བྱས་འོ་ད། ཨ་ཙི། ལེས། གསལ་བོར་གསལ་བོར་ངས་བསགས་བྱས་འོ་དེ་ཚོ། ལེས། ཨ་ནི་སྤུ་གུ་ཆུང་ཆུང་འདྲ་ཡིན་དེ་དེ་ང་རང་ངོམ་སོ་ཡོད། ལེས། འོ་འདུག་སེ་ད་འདི་སྦ་ཁུག་ད་བུ་བ་ན་ཅི་ཉོ་མེད། དྲང་པོ་བཤད་དགོས་པས་རང་བུ་ར། གཟུགས་པོ་གང་སྡོམ་ཏོག་སྡོམ་པས་དེ། སྒོར་མོ་3། དེ་བེད་སྤྱོད་བཏང་མ་དགོས་ན་ཅི་བཏང་མ་ཉན། ཨོ་སོ་མེ།